བཀྲ་ཤིས་བདེ་ལེགས། ད་ཅི་ངས་ཏོག་ཙམ་ཁྱུག་ཙམ་ཅིག་ད་དེའི་སྐོར་ལ་ཞུས་པ་ཡིན། ད་ང་ཚོ་ཧ་ལས་དངོས་གནས་ཛ་དྲག་པོ་དངོས་གནས་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་ཡང་ཅིག་ཕྱིའི་རྒྱལ་ཁབ་ཀྱི་ཅིག་གསར་ཁང་པ་དེ་ཚོ་གཅིག་པོ་ལ་ད་ཅིག་ཉེས་འཛུགས་བྱས་ན་འགྲིག་གི་ཡོད་མ་རེད། སྐྱོན་ང་རང་ཚོ་ལ་ཧ་ལས་ཀྱི་སྐྱོན་ཆེན་པོ་ཡོད་རེད། དངོས་གནས་ཟེར་ན་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཅིག་འོག་ལ་མར་དེ་ནི་ཞབས་ཕྱི་ཞུ་མཁན་དང་དེ་ནི་རྒྱལ་བ་རིན་པོ་ཆེ་ཡར་མར་ཕྱོགས་བཞི་མཚམས་བརྒྱད་ག་དུ་ཕེབས་པ་ན་དེའི་མཉམ་དུ་ཕེབས་མཁན་དེ་ཚོ་དང་། དེ་ནས་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་སྤྲད་པའི་སྐབས་སུ་དེ་ནས་མཇལ་ཁ་ལ་བཅར་བའི་སྐབས་སུ་རྒྱལ་བ་ཆེན་པོ་ཉེ་འགྲམ་དུ་ཡོད་ཤོག་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་ད་དེ་དཔེར་ན་ཞབས་ཕྱི་ཞུས་ནས་དེའི་འོག་ལ་མར་ན་ད་བསྡད་མཁན་ཡོད་ར། མི་དེ་ཚོ་ལ་འགན་ཆེན་པོ་ཡོད་རེད། དེ་སོང་ཙང་ཅིག་གསར་ཁང་པ་དེ་ཚོ་གཅིག་པོ་ལ་ཅིག་ནག་དང་ཉེས་པ་བཙུགས་ན་འགྲིག་གི་མ་རེད། ད་Voice of America ལབ་མཁན་དེ་གཙོ་བོ་རེད་བ། ད་གནས་ཚུལ་ཁྱབ་སྤེལ་བྱེད་མཁན་དེ་བྱེད་མ་དགོས་པ་ད་ཁྱབ་སྤེལ་བྱས་ཡོད་ར། ཡིན་ན་ང་ཚོ་ལ་ནོར་འཁྲུལ་ཡོད་མ་རེད་ལ། ང་རང་ཚོ་ལ་ནོར་འཁྲུལ་ཆེན་པོ་ཡོད་རེད། དེ་སྤྱིར་བཏང་དཔེར་ན་ད་ལྟ་གཞུང་གཅིག་པུ་གི་མ་རེད། སྔོན་མ་ནས་ནོར་འཁྲུལ་ཆེན་པོ་བྱས་ཚར་རེད། རྒྱལ་བ་རིན་པོ་ཆེ་མདུན་ལ་མི་གང་བྱུང་མང་བྱུང་དཔེར་ན་ཅིག་མཇལ་ཁ་ཐག་ཉེ་པོ་བཏང་ཡ་དང་རྒྱལ་བ་རིན་པོ་ཆེ་ལ་རྦད་དེ་གཅིག་པ་གཅིག་རྐྱང་གི་ཅིག་སྐུ་གཟུགས་ཚང་མ་ལ་དངོས་གནས་ཅིག་ཡ་ལག་པ་འཇུ་ཡ་དང་ཅིག་ཧག་བྱེད་ཡ་གི་གོ་སྐབས་སྤྲད་ཡ་ཅིག་ཡོད་ར། ད་དེ་ད་དེ་ཚོ་དངོས་གནས་ཧ་ལས་ཀྱི་ནོར་འཁྲུལ་ཆེན་པོ་རེད། སྔོན་མ་ནས་གལ་སྲིད་དེའི་སྒྲིག་གཞི་དེ་བཟོས་པ་ན་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གོ་གནས་ལ་དཔེར་ན་བཞུགས་བཅུག་བྱས། མི་མང་དཀྱུས་མ་ཚོ་ཚོ་མི་མང་དཀྱུས་མ་གི་གོ་གནས་ལ་བསྡད་བཅུག་ཕྱག་དབང་འདྲ་བོ་ཅིག་ཞུ་དགོས་ཡོད་པ་ན་དེ་ནས་རྒྱལ་བ་རིན་པོ་ཆེ་ཕྱག་དེ་ང་རང་ཚོ་ད་ཅིག་མགོ་ལ་བཞག་ཡ་དང་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་བྱེད་མཁན་དེ་ཚོ་མགོ་ལ་བཞག་ཡ་མ་གཏོགས་རྒྱལ་བ་རིན་པོ་ཆེ་སྐུ་གཟུགས་དེ་ཚོ་ལ་དངོས་གནས་ཅིག་ལག་པ་འཇུ་ཡ་དང་དེའི་གི་ཐོབ་ཐང་དེ་ང་ཚོ་གི་དང་པོ་རང་ནས་སྤྲད་ཚར་བ། ད་དེ་གི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་བྱས་ཚར་རེད། དེ་སོང་ཙང་གལ་སྲིད་སྔོན་མ་ནས་རྒྱལ་བ་རིན་པོ་ཆེ་ལ་དངོས་གནས་བླ་མ་དང་བླ་མའི་གི་དངོས་གནས་གོ་གནས་ལ་དངོས་གནས་བཞུགས་བཅུག་པ་བྱས་ན་མི་གཞན་དག་རྩ་བ་ཉིད་ནས་དཔེར་ན་ཅིག་ཉེ་འགྲམ་ལ་མ་བཏང་བྱས་རྒྱལ་བ་རིན་པོ་ཆེ་ཅིག་སྐུ་གཟུགས་ལ་ལག་པ་འཇུ་ཡ་གི་གོ་སྐབས་སྤྲད་མེད་པ་ཡིན་ན་ད་ལྟ་ང་ཚོ་གི་དངོས་གནས་རྐྱེན་ངན་བར་ཆད་དེ་རྩ་བ་ཉིད་ནས་འཕྲད་ཀྱི་ཡོད་མ་རེད། དེ་སོང་ཙང་ད་སྤྱིར་བཏང་ད་གསར་འགོད་པ་དེ་ཚོ་གི་དངོས་གནས་ད་བྱེད་མི་དགོས་ཡའི་སྒོ་ནས་ཁྱབ་བསྒྲགས་དེ་ཚོ་བྱས་ཡོད་རེད། ད་བྱེད་དགོས་ཡ་གི་ཁྱབ་བསྒྲགས་དངོས་གནས་ཁོ་རང་བོད་ཀྱི་རྩ་དོན་ལ་ཕན་དགོས་ཡ་གི་ཁྱབ་བསྒྲགས་དེ་ཚོ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། སྤེན་པ་ཚེ་རིང་ལ་སྲུང་སྐྱོབ་བྱེད་ཡ་དང་སྤེན་པ་ཚེ་རིང་ལ་དངོས་གནས་རྩ་ཆེན་པོ་ཞེ་པོ་ཅིག་བརྩིས་དེ་ནས་སྤེན་པ་ཚེ་རིང་ཁ་ནས་ག་རེ་ག་རེ་བཏོན་ཡོད་རེད། དེའི་སྐབས་སུ་ད་ལྟ་Voice of America ལབ་མཁན་དེ་ར་དེའི་གསར་ཁང་དེ་གོ་གི་མེད་པ་དང་ཐོས་ཀྱི་མེད་པ་དང་མཐོང་གི་མེད་པའི་ཚུལ་དུ་བསྡད་པ་རེད། དེ་ཙམ་ལ་ད་ཕྱིའི་རྒྱལ་ཁམས་འཛམ་བུ་གླིང་ཕྱོགས་བཞི་མཚམས་བརྒྱད་ལ་ད་དངོས་གནས་ཧ་ལས་ཀྱི་དངོས་གནས་ང་རང་ཚོ་དངོས་གནས་ཁོ་ར་ད་སེམས་པ་སྐྱོ་དགོས་ཡའི་སྒོ་ནས་ད་གནས་ཚུལ་དེ་དངོས་གནས་ཁྱབ་སྤེལ་ཆགས་ཚར་ཤག་དངོས་གནས། ད་ལྟ་ང་རང་གི་ངོས་ནས་ལས་ཀ་བྱེད་ས་གི་ལས་ཁུངས་ནང་ལས་ན་ད་ཚང་མས་ཀྱི་དེའི་སྐོར་ལ་རྐྱང་བཤད་བསྡད་ཀྱི་འདུག་བ། དེ་ཙང་ད་ངས་ཉན་ན་མ་འགྲིག་ད་རེད་བ། ད་ཉན་པ་ཡིན་ན་ཡང་དཀོན་མཆོག་གསུམ་སེམས་ལ་ཧ་ལས་ཀྱི་ངོས་ནས་ན་ཟུག་ཆེན་པོ་བཏང་འདུག་ད་ག་རེ་བྱེད་འོ་ཁོང་ཚོ་སྐད་ཆ་དྲིས་ཀྱི་འདུག་བ། ད་ཁྱོད་ཚོ་གི་འདི་རེད། སྔོན་མ་ང་ག་ད་བོད་པ་ཡིན། དེ་ནས་རྒྱལ་བ་རིན་པོ་ཆེ་ཡ་རྗེས་འབྲང་རྒྱལ་བ་རིན་པོ་ཆེ་ཡ་ད་འདི་ཡིན་ཟེར་ལབ་བསྡད་ཀྱི་རེད་བ། དེ་ཙང་ད་དེའི་སྐབས་སུ་ང་རང་དངོས་གནས་ཀྱི་སྤོབས་པ་སྐྱེ་དགོས་ཡ། དངོས་གནས་ཁོ་རང་འཛམ་བུ་གླིང་ཞི་བདེ་དེད་དཔོན་གྱི་དངོས་གནས་རྗེས་འབྲང་། ད་ད་ལན་དངོས་གནས་རྐྱེན་ངན་བར་ཆད་ཅིག་འཕྲད་པ་རེད། ད་དེའི་དངོས་གནས་མ་འོངས་པ་ཅིག་ཡང་མ་ཡོང་བའི་ཐབས་ཤེས་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ལ་བཏང་བའི་སྐབས་སུ་དངོས་གནས་ཁོ་རང་གཟབ་གཟབ་བྱས་ནས་དངོས་གནས་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ལ་རྩ་བ་ཉིད་ནས་ལག་པ་འཇུ་ཡ་གི་གོ་སྐབས་ཁྱོན་ནས་མ་སྤྲད་པ་བྱས་ནས། ཕྱག་དབང་ཞུས་ན་རྒྱལ་བ་རིན་པོ་ཆེ་ཕྱག་དངོས་གནས་ཅིག་ད་མི་ཚོ་མགོ་ལ་བཞག་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཉེ་འགྲམ་ལ་རྩ་བ་ཉིད་ནས་ཁོ་ར་ད་དངོས་གནས་ཁོ་ར་ད་རྩ་བ་ཉིད་ནས་བཏང་ཡ་མེད་པ་དེ་ང་ཚོ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད། ད་ང་ཚོ་གི་ཧ་ལས་ཀྱི་ནོར་འཁྲུལ་ཆེན་པོ་ཅིག་བྱས་ཚར་བ་རེད། སྔོན་མ་ནས་ནོར་འཁྲུལ་བྱེད་དུས་ད་དེ་གི་ཧ་ལས་ཀྱི་སྐྱོན་ཆེན་པོ་ཆགས་ཚར་རེད། རྒྱལ་བ་རིན་པོ་ཆེ་གི་དངོས་གནས་ཁོ་ར་མཚན་དང་སྙན་གྲགས་དངོས་གནས་ཉི་མའི་འོད་ཟེར་ནང་བཞིན་འཛམ་བུ་གླིང་ཕྱོགས་བཞི་མཚམས་བརྒྱད་ཀྱི་ངོས་ནས་ཁྱབ་བསྡད་པ་དེ་ད། ད་ལྟ་དངོས་གནས་ད་ཅིག་གསར་འགོད་པ་གཅིག་གིས་བྱས་ན་ད་དེའི་ནང་ནས་Voice of America དེའི་བཀའ་དྲིན་ལ་བརྟེན་བྱས་ནས་ད་ཏག་ཏག་ཁོ་ར་ཆ་ཚང་ད་མེད་པ་ཆགས་ཡས་ཀྱི་དངོས་གནས་ཉེན་ཁ་ཆེན་པོ་སླེབས་ཚར་རེད་ད། ད་དུང་ད་དཔེར་ན་BBC News རེད། ད་ལྟ་སོ་མ་དེ་ཚོ་ལ་ཉན་པ་ཡིན་ན་རྒྱ་གར་གྱི་དཔེར་ན་Times of India དེ་ནིའུ་སི་ཆེ་ཡ་ནིའུ་སི་ཆེ་ཉེ་རེད། ནིའུ་སི་ཚགས་པར་དེ་ཚོ་ལ་ཚང་མ་ནང་ལ་ད་དངོས་གནས་ཁོ་ར་ཆ་ཚང་འཁོད་ཚར་འདུག་བ། ད་དེ་ཐོན་དགོས་པའི་རྒྱུ་མཚན་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན་ནོར་འཁྲུལ་དེ་ང་རང་ཚོ་གིས་བྱས་པ་རེད། སྔོན་མ་ཡིན་ན་བླ་མ་དེ་བླ་མའི་གོ་གནས་ལ་བཞག་རེད་བ། མི་དེ་ཚོ་ལ་དཔེར་ན་མཇལ་ཁ་སྤྲད་པའི་སྐབས་སུ་ཕྱི་ལོགས་ཀྱི་མི་ག་ཚད་མང་པོ་ག་ཚད་མཐོང་བ་ནས་རྒྱལ་བ་རིན་པོ་ཆེ་ཐོག་ལ་རྩ་བ་ཉིད་ནས་ཆགས་དགོས་མ་རེད། རྒྱལ་བ་རིན་པོ་ཆེ་སྐུ་གཟུགས་ལ་བྱོན་ན་ཁོ་ར་ལག་པ་འཇུ་ཡས་ཀྱི་གོ་སྐབས་མ་སྤྲད་པ་བྱས་ནས་ཕྱག་དབང་འདྲ་པོ་བྱས་ན་ཐག་རིང་པོ་ནས་རྒྱལ་བ་རིན་པོ་ཆེ་ཕྱག་དངོས་གནས་ཅི་ཡ་ད་མགོ་ལ་བཞག་པ་ཙམ་མ་ཟད་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཚང་མ་དང་བཅས་ལག་པ་འཇུ་ཡས་དང་རྒྱལ་བ་རིན་པོ་ཆེ་སྐུ་ཡི་ཉེ་འགྲམ་ལ་དངོས་གནས་ཅི་བཏང་ཡས་བྱོས་ར། ད་དེའི་གི་དངོས་གནས་ཁོ་ར་ནོར་འཁྲུལ་ཆེན་པོ་བྱས་པ་རེད། དེ་ཏོག་ཙམ་ང་ཚོ་ད་འགན་འཁུར་མཁན་དེ་ཚོ་གིས་འགན་མ་ཁུར་བ་རེད་བ། ད་དངོས་གནས་བྱས་ན་ང་རང་ཚོ་དངོས་གནས་ཁོ་ར་བོད་རིགས་སྤུན་ཟླ་ད་ཅི་ཚང་མ་ལངས་དགོས་ཡ་རེད། བཤད་དགོས་ཡ་རེད། ད་དངོས་གནས་ཁོ་ར་བཤད་ཤེས་མཁན་ཡོད་ཟེར་ལབ་དགོས་རེད། དེ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གཅིག་པོ་རེད་དོ་བ། ད་དངོས་གནས་ཁོ་ར་དངོས་སུ་ཐོན་ནས་ད་བཤད་ས་སླེབས་མེད་ག་སོ། དེ་ནས་ད་ལྟ་ཁེ་ན་ཌ་ལ་བཞུགས་མཁན་གྱི་དངོས་གནས་ཁོ་ར་ད་བསྟན་འཛིན་ལུང་རྟོགས་དངོས་གནས་ཁོང་ད་ག་དུས་ཡིན་ན་ད་ཅི་ བདེན་པ་དང་ཀྱང་དྲང་པོ་དྲང་རྐྱང་རྐྱང་ལབ་ནས་ད་ཅི་སྐད་རྒྱབ་དུས་ཉིན་དེ་རེད། ད་ཁོ་ལ་ག་ཚད་ཀྱི་ཁ་བཏང་དགོས་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་མ་དགའ་མཁན་ག་ཚད་ཞིག་འདུག་ད་དངོས་གནས་ཁོ་ལ་དོན་ཐོག་ལ་དངོས་གནས་ཁོ་ར་སྐད་ཆ་བཤད་དགོས་བྱུང་ན་ད་མོ་མ་གཏོགས་མི་འདུག་ཨ། དོན་གཉེར་ཁོ་ར་མངོན་གསལ་དོད་པོ་དངོས་གནས་ཁོ་ར་དྲ་རྒྱའི་ནང་དོན་ནས་བཤད་ཡ་ཆོད་ར། དེ་སོང་ཙང་ད་ཅི་ང་ཚོ་ལ་ནོར་བ་དང་འཁྲུལ་བ་ཁྱོན་ནས་མེད་ཟེར་ལབ་ན་འགྲིག་གི་མ་རེད། ང་ཚོ་ལ་ནོར་འཁྲུལ་ཆེན་པོ་ཡོད་རེད། ནོར་འཁྲུལ་ཆེ་ཤོས་དེ་ག་རེ་རེད། བླ་མ་དང་བླ་མའི་གོ་གནས་ལ་མ་ཆགས་པ་བྱས་ནས་མི་ཚང་མ་སུ་གང་བྱུང་མང་བྱུང་ཡར་བཏང་བྱས་ནས་མཇལ་ཁ་བཅར་རྒྱུ། རྒྱལ་བ་རིན་པོ་ཆེའི་སྐུ་གཟུགས་ཡན་ཆོད་ལ་དཔེར་ན་འདི་ཡང་འདི་བྱེད་ཡ་ཆོད་ར། ད་ཉེ་འགྲམ་ལས་བྱས་ན་ལག་པ་འཇུ་བཅུག་ཡ་ཆོད་ར། དེ་ངས་གོང་དུ་ཡང་ཁ་སང་སྤྱི་བཏང་གི་ཞོགས་ཀས་བར་ན་བསྡུས་པ་ཙམ་ཞུས་པ་རེད་བ། དེ་སོང་ཙང་དུས་ཚོད་མེད་པ་སོང་ཙང་། དེ་ཚོ་ང་ཚོ་ལ་ནོར་བ་དང་འཁྲུལ་བ་ཁྱོན་ནས་མེད། དཔེར་ན་གསར་འགོད་གསར་བསྒྲགས་པ་བྱས་པ་དེ་ཚོ་ཚང་མ་ནོར་བ་དང་འཁྲུལ་བ་རེད་ཟེར་ལབ་ན་འགྲིག་གི་ཡོད་མ་རེད། ང་རང་ཚོ་རེད་ད། དེ་ལ་དངོས་གནས་ཁོ་ར་ཅིག་དངོས་རྒྱུ་དང་དཔེར་ན་རྐྱེན་ཟེར་གྱི་ཡོད་རེད་བ། རྒྱུ་རྐྱེན་གཉིས་ཆ་ལ་ད་རྒྱུ་དང་རྐྱེན་ག་རེ། རྒྱུ་ང་རང་ཚོ་བྱས་པ་རེད། རྐྱེན་ད་ལྟ་རྐྱེན་ངན་བར་ཆད་དེ་འཕྲད་པ་རེད། རྒྱུ་སྔོན་དུ་འགྲོ་བའི་སྐབས་སུ་སྔོན་མ་ནས་དངོས་གནས་རྒྱལ་བ་རིན་པོ་ཆེ་མདུན་ལ་དངོས་གནས་མི་གང་བྱུང་མང་བྱུང་ཁྱོན་ནས་མ་བཏང་བ་བྱས། རོ། བླ་མ་དང་བླ་མའི་གོ་གནས་ལ་བཞག་མི་དཀྱུས་མ་དེ་ཚོ་རྩ་བ་ཉིད་ནས་ཉེ་འགྲམ་ལ་རྒྱལ་བ་རིན་པོ་ཆེའི་སྐུ་གཟུགས་ལ་དངོས་གནས་ཁོ་རང་ལག་པ་འཇུས་ཏེ་རྒྱལ་བ་རིན་པོ་ཆེའི་སྐུ་གཟུགས་ཉེ་འགྲམ་ལ་བསྐྱོད་ནས་མི་འགྲོ་ཡས་ཀྱི་གོ་སྐབས་སྤྲད་མེད་པའི་དབང་དུ་བྱས་པ་ཡིན་ན་ད་ལྟ་ང་ཚོ་རྐྱེན་ངན་བར་ཆད་དེ་རྩ་བ་ཉིད་ནས་འཕྲད་དགོས་མ་རེད། དེ་ནི་ད་ཚར་ཚར་རེད་ཡོད་མ་རེད། ད་མ་འོངས་པ་ང་ཚོས་བསམ་བློ་བཏང་ཡ་རེད། རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་བཏང་བའི་སྐབས་སུ་ད་མཇལ་ཁ་བཏང་བའི་སྐབས་སུ་ག་ཚོད་ཀྱིས་འདི་བྱེད་དགོས་འདུག་ཧ་ལས་ཀྱི་དངོས་གནས་ནོར་འཁྲུལ་ཆེན་པོ་བྱས་ཚར་བ་རེད། ད་དེ་ནོར་འཁྲུལ་ཆེན་པོ་དེ་ཡང་ང་རང་ཚོ་ད་ཅི་བོད་རིགས་སྤུན་ཟླ་ཚང་མའི་སྐོར་ལ་སེམས་ལ་དངོས་གནས་རྨ་ཁ་ཆེན་པོ་ཅིག་བཟོས་ཚར་བ་རེད། ད་ང་ཚོ་འདྲ་བོ་བྱས་ན་ཅིག་ལས་ཀ་ལ་འགྲོ་བའི་སྐབས་སུ་ལས་ཁུངས་ལ་འགྲོ་བའི་སྐབས་སུ་ག་རེ་ཡིན་ན་ཅིག་སེམས་པ་སྐྱོ་བོ་འདྲ་བོ་ཅིག་དངོས་གནས་ད་ཁོང་ཚོ་ག་རེ་ལབ་མི་གཞན་དག་ཚོ་ག་རེ་ལབ་དགོས་ཡོད་ན་བསམ་བསམ་འདྲ་བོ་བྱས་ནས་ཐེ་ཚོམ་ཟ་ནས་འགྲོ་དགོས་ཅིག་བཟོས་བྱུང་རེད་ད། ད་དེ་བཟོ་མཁན་དེ་ག་རེ་ཟེར་ན་ང་རང་ཚོ་དངོས་གནས་ཁོ་ར་བཙན་བྱོལ་བོད་གཞུང་གི་དངོས་གནས་ལས་བྱེད་དེ་ཚོ་འགན་མ་འཁྱེར་བ་རེད་ད། བདེ་སྲུང་བཀའ་བློན་འདྲ་བོ་བྱས་ན་རྒྱལ་བ་རིན་པོ་ཆེའི་དངོས་གནས་སྐུ་གཟུགས་ལ་དངོས་གནས་ཡར་མར་ཅིག་སྲུང་སྐྱོབ་བྱེད་ཡ་རེད། རྒྱལ་བ་རིན་པོ་ཆེའི་མཚན་སྙན་གྲགས་དེ་ཚོ་ཚང་མ་བསྡད་ཅིག་ད་དེ་ཚོ་ཚང་མ་བདེ་སྲུང་བཀའ་བློན་གྱི་ཐོག་ལ་དངོས་གནས་ཁོ་རང་འགན་ཆེན་པོ་ཅིག་འཁྱེར་བསྡད་ཡོད་རེད། ད་དེ་མ་གཏོགས་ང་ཚོ་ནང་གི་མི་གཅིག་ལ་ཞེ་པོ་ཅིག་པ་བློ་ཁོག་ཆེ་མདོག་ཁ་པོ་བྱས་ནས་སྟག་ནང་བཞིན་དོན་བྱས་ནས་ད་ཕྱི་ལོགས་ཀྱི་མི་གི་ཚགས་པར་ནང་ལ་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ལ་ད་ག་ཚད་ཀྱི་བར་ནས་མཚན་སྙན་གསོལ་གྱི་འདུག་རེད་བ། ད་རྒྱལ་བ་རིན་པོ་ཆེ་ག་ཚད་ཀྱི་སྐྱོན་བརྗོད་བྱེད་ཀྱི་འདུག་ད་ཚང་མ་ཁ་བཙུམ་དེ་ཧ་གོ་གི་མེད་མདོག་མདོག་བྱས་ནས། ཨོ་ད་དེ་འདྲ་བྱེད་བསྡད་ཡོད་རེད། ད་ང་ཚོ་ཧ་གོ་གི་རེད། དེ་སོང་ཙང་ང་རང་ཚོ་གི་ནོར་འཁྲུལ་བྱས་པ་རེད། རྒྱལ་བ་རིན་པོ་ཆེ་བླ་མ་བླ་མའི་གོ་ས་ལ་བཞུགས་ཤིང་རྒྱལ་བ་རིན་པོ་ཆེ་མཇལ་ཁ་ལ་བཏང་བ་མཇལ་ཁ་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ལ་ལག་པ་ཁྱོན་ནས་འཇུ་མ་བཅུག་པ་བྱས་ནས་དང་པོ་རང་ནས་ང་རང་ཚོ་གི་སྒྲིག་གཞི་ཅིག་ཡོད་པ་ཡིན་ན་སྒྲིག་གཞི་བརྟན་པོ་ཅིག་ཡོད་པ་ཡིན་ན་དེ་རྩ་བ་ཉིད་ནས་ད་ལྟའི་རྐྱེན་ངན་བར་ཆད་དེ་རྩ་བ་ཉིད་ནས་འཕྲད་ཀྱི་ཡོད་མ་རེད། རྐྱེན་ངན་བར་ཆད་འཕྲད་དགོས་ཡ་དེ་ང་རང་ཚོ་ལ་ནོར་འཁྲུལ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ན་ང་ཚོ་ལ་ནོར་འཁྲུལ་ཆེན་པོ་ཡོད་རེད། ང་ཚོ་གི་དང་པོ་ནས་རྒྱལ་བ་རིན་པོ་ཆེ་ལ་རྦད་ཁོ་རང་མི་ཕྱོགས་བཞི་མཚམས་བརྒྱད་སླེབས་ཀྱོག་སུ་ཡིན་ན། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ནི་ཁོང་གི་ངོས་ནས་རྩ་བ་ཉིད་ནས་ང་ཉེ་འགྲམ་ལ་སླེབས་མ་ཡོང་། ང་ལ་ཧག་བྱས་མ་ཡོང་ཟེར་ལབ་ཀྱི་མ་རེད། ད་འོག་ནས་མར་བཀག་དགོས་ར། འོག་གི་དཔེར་ན་ཧག་བྱས་བཅུག་པ་གཅིག་བྱས་པ་ག་སོང་དེ་འདྲ་མ་བྱས་ཡག་པོ་ཡོད་མ་རེད་ལབ་པ་ཡིན་ན། ཕར་ཕྱོགས་མི་དེ་སྤྲོ་ལངས་པ་ན་གལ་མི་འདུག་ཨ། ད་ལྟ་དཔེར་ན་ཅིག་རྒྱ་གར་གྱི་སྤུ་གུ་དེ་ད་ག་རེ་ཡིན་མིན་ད་དེ་ཧ་གོ་མ་རེད་བ། ཁོ་གི་ཀུན་སློང་ག་རེ་ཡིན་པ་དེ་ཁོ་གི་དངོས་རང་ཁོ་རང་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་ཚོ་ལུས་ངག་ཡིད་གསུམ་གྱིས་ཅིག་ག་ལ་ད་ཅིག་གུས་ཞབས་དང་བརྩི་བཀུར་ཡོད་པའི་རྒྱུ་མཚན་གྱིས་ད་དད་པ་ཡོད་མེད་དེ་ད་ང་ཚོ་བཤད་ཤེས་ཀྱི་མ་རེད་བ། ཁོ་ནང་པ་ཡིན་དུ་མེད་ཁྱེད་ཡག་གོ་མ་རེད། ཡིན་ན་གུས་ཞབས་དང་བརྩི་བཀུར་ཆེ་དྲགས་པའི་རྒྱུ་མཚན་གྱིས་ཧག་བྱེད་བཅུག་ལབ་ཡོད་པ་དང་། ད་དེ་མ་ཡིན་པ་དེ་དང་དཔེར་ན་ཞོར་དུ་འབྲེལ་བྱས་ནས་དེ་ནི་ཁོས་གི་ད་ཅིག་རྐྱེན་ངན་བར་ཆད་ཀྱི་དངོས་གནས་ཅིག་ཡོང་ཡ་གི་ཐབས་ལམ་འགྲོ་བྱེད་ཁོས་གི་བསྟན་གྱི་ཡོད་པ་འདི་སུ་གཅིག་ཧ་གོ་མ་རེད། དེ་སོང་ཙང་རྩ་བ་ཉིད་ནས་ཁོ་རང་རྒྱལ་བ་རིན་པོ་ཆེ་དཔེར་ན་ཅིག་ཧག་བྱེད་ཡ་དང་རྒྱལ་བ་རིན་པོ་ཆེ་ད་དུང་ག་ཚོད་དང་འགྲམ་པ་ཙོག་ཙོག་ལ་པ་དེ་བྱ་དེ་འདྲ་བྱེད་དང་རྦད་ཁོ་རང་ག་རེ་རེད་ད། ད་དེ་ག་རེ་ཡིན་ཟེར་ལོ་ད། ང་རང་ཚོ་བོད་པ་གི་སྤུ་གུ་ཆུང་ཆུང་བུ་རོ། བུ་ཡིན་ན་རེད་བུ་མོ་ཡིན་ན་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་དངོས་གནས་ཁོ་རང་དེ་འདྲའི་ཉེ་བོ་ཉེ་འགྲམ་ཡོང་ཡ་ལ་གོ་སྐབས་རག་པ་དེ་ངས་མིག་གིས་མཐོང་མ་མྱོང་། ད་ཇོ་རིན་པོ་མཐོང་མ་མྱོང་། ན་རྒྱལ་ཚོ་མཐོང་མ་མྱོང་། ང་རང་ཚོ་བོད་པ་གི་སྤུ་གུ་ཅིག་ལ་བུ་ཡིན་ན་རེད་བུ་མོ་དེ་འདྲའི་གོ་སྐབས་རག་སོང་ན་ཧ་ལས་ཀྱི་བསོད་བདེ་བསོད་ནམས་ཆེན་པོ་ལ་རག་ད་ཡིན་ན་ང་རང་ཚོ་གི་དཔེར་ན་ཅིག་རིག་གཞུང་དང་འབྲེལ་བྱས་ནས་དེ་ལ་གོ་ནས་སྐྱོག་བཤད་བྱེད་ས་ཡོད་མ་རེད་ད། ཚགས་པར་ནང་ལ་ཁོ་རང་དངོས་པོའི་གནས་ཚུལ་ཁོ་རང་མཐོང་གི་རེད། རྒྱལ་བ་རིན་པོ་ཆེའི་གསུང་ཆོས་དེ་ཚོ་ཚང་མ་དངོས་གནས་ཁོ་རང་ད་ག་རེ་གསུང་དགོས་ཡིན་ན་ད་དེ་གསུང་ཆོས་དེ་ཚོ་བདེན་པ་ཡིན་དང་མེད་ད་དེ་ཚོ་ཚང་མ་བརྟག་དཔྱད་བཏང་དགོས་རེད་བ། ཡིན་ངེད་ཀྱི་དངོས་གནས་ལྕེ་ལས་འཇིབ་དང་ལ་ཡིན་ཆོག་དེ་འདྲ་འདྲ་བོ་ཡིན་ན། ད་ཁོ་རང་ཚོ་གི་ཕྱིའི་རྒྱལ་ཁབ་ཀྱི་དཔེར་ན་ད་ནི་གསར་འགོད་གསར་བསྒྲགས་པ་དེ་ཚོ་ཡི་བཤད་སྟངས་དང་ཁོང་ཚོ་གི་འདི་བྱས་པ་ཧ་ལས་ཀྱི་འདི་རེད་དངོས་གནས་གསུམ། Child molestation ལ་དུ་དངོས་གནས་ཁོ་ར་ཕི་ཟི་ཀལ་ལི་ད་ཅིག་དངོས་གནས་ཁོ་ར་བྱས་ཡོད་མ་རེད། ཡིན་ན་ད་དེ་ན་འགྲོ་གི་ཡོད་ད། ཡེ་ཤུ་གི་བླ་མ་མང་པོ་ཅིག་གིས་ད་ལྟ་བར་ན་སློབ་གྲྭའི་སྤུ་གུ་སློབ་གྲྭའི་བུ་རེད་བུ་མོ་ལ་ད་དེ་འདྲ་བྱས་ནས་དེ་ཀྱི་དགོན་པ་ནང་ལ་ཕུད་དགོས་ཡ་ད་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། ད་ཁོང་ཚོ་དེ་རང་ད་དཔེར་ན་ཞུ་ཚོང་བྱས་ནས་འགྲོ་གི་རེད་མ་གཏོགས། ང་རང་ཚོ་བོད་པའི་གི་བསམ་བློ་བཏང་དང་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ། ཁོང་གིས་སྤུ་གུ་དེ་ལ་དཔེར་ན་བྱམས་པོ་དང་བྱམས་དང་སྙིང་རྗེ་གི་དངོས་གནས་ཀྱི་ཀུན་སློང་གི་ངོས་ནས་ཁོང་གིས་དེ་འདྲ་གནང་བ་རེད་མ་གཏོགས་ཁོང་ལ་དེ་འདྲ་རྩ་བ་ཉིད་ནས་ཀུན་སློང་ལོག་པ་དེ་འདྲ་རྩ་བ་ཉིད་ནས་འཁྱེར་མེད་པ་དེ་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་གི་བསམ་ཚུལ་རེད། ང་ཚོས་ཡིད་ཆེས་བྱེད་ཀྱི་ཡོད་རེད། ང་ཚོ་རྩ་བ་ཉིད་ནས་དངོས་གནས་ཁོ་རང་སེམས་ལ་དྲན་ཡ་དང་ཁ་ནས་བཤད་ཡ་དང་སེམས་ལ་དྲན་ཡ་ཁོ་རང་ཡོད་མ་རེད། དེ་འདྲ་རོ། ཡིན་ན་ཡང་ད་གནས་ཚུལ་འཛམ་བུ་གླིང་གི་དཔེར་ན་གནས་ཚུལ་ནང་ལ་ཀྱི་ག་བ་ཡིན་ན་ཕྱོགས་བཞི་མཚམས་བརྒྱད་ལ་དཔེར་ན་གསར་འགོད་པ་དེ་ཚོས་ཚང་མས་རོ་བ་ད་གསར་འགྱུར་ནང་ལ་བཀོད་ཚར་དུས་ད་དེ་ལ་ང་ཚོས་དངོས་གནས་ཁོ་རང་ད་ཅིག་གདོང་ལེན་བྱེད་དགོས་ཀྱི་རོ། ད་དེ་གདོང་ལེན་བྱེད་དགོས་དེ་སུའི་འགན་རེད་ད། ད་སྲིད་སྐྱོང་སྤེན་པ་ཚེ་རིང་ཡོད་རེད། ད་བདེ་སྲུང་དཔེར་ན་ཅིག་བཀའ་བློན་ཡོད་རེད། ད་རྒྱ་རི་སྒྲོལ་མ་ཡོད་རེད། ད་ཁོང་ཚོ་གིས་ད་དེ་ལ་གདོང་ལེན་བྱེད་དགོས་རེད། ད་དེ་ལ་དངོས་གནས་ཁོ་རང་གསལ་པོ་བྱས་ནས་བཤད་དགོས་རེད་མ་གཏོགས། ད་ན་ད་ག་མ་ག་དེ་འདྲ་ཅིག་བཞག་ནས་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་ཅིག་ད་ཅིག་གཞི་མེད་སྐྱོན་འཛུགས་བྱས་ནས་སྐྱོན་འཛུགས་བྱས་བྱུང་ནས་དངོས་གནས་རྒྱལ་བ་རིན་པོ་ཆེ་ཡི་མཚན་སྙན་དེ་ཚོ་ཚང་མ་ཁོ་ནས་ཉི་མ་གཅིག་ལ་མེད་པ་བཟོ་བའི་སྐབས་སུ། ད་དེ་ལ་ང་ཚོ་དེ་འདྲ་ཅིག་བསྡད་ན་འགྲིག་གི་ཡོད་མ་རེད། ད་སྤེན་པ་ཚེ་རིང་ཁོ་རང་ཡར་ལངས་དགོས་ཀྱི་རེད། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ཡར་ལངས་དགོས་ཀྱི་རེད། ཨ་ནི་མ་འོངས་པ་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ཞུ་བའི་སྐབས་སུ་རྒྱལ་བ་རིན་པོ་ཆེ་ཉེ་འགྲམ་ཁྱོན་ནས་བཏང་ཡས་མེད་པ་བྱས། རྒྱལ་བ་རིན་པོ་ཆེ་གི་ནི་ཕྱག་དབང་འདྲ་པོ་ཕྱག་དེ་མགོ་ལ་དཔེར་ན་ད་ཅིག་བཞག་པ་དེ་དེ་ཙམ་མ་གཏོགས་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ལ་དངོས་གནས་ཕྱི་རྒྱལ་ཁབ་ཀྱི་མི་ག་འདྲ་མ་དགོས་ག་འདྲ་སླེབས་པ་ཡིན་ན་རོ། རྩ་བ་ཉིད་ནས་སྐུ་གཟུགས་ཀྱི་ཉམས་ཀྱི་བེད་སྤྱད་ལ་དེ་རྩ་བ་ཉིད་ནས་བྱས་མ་བྱུང་། དེའི་ནང་ནས་ད་ཅིག་སྤུ་གུ་ཆུང་ཆུང་འདྲ་དེ་འདྲ་ཁྱོན་ནས་ཁོ་རང་འབྲེལ་བ་ཁྱོན་ནས་མེད་ཆོག་གི་བུ། འོ་དེ་འདྲ་རྒྱལ་བ་རིན་པོ་ཆེ་ཉེ་འགྲམ་བཏང་བྱས་ནས་ཅིག་ཞལ་མཐོང་དེ་ཚོ་ཚང་མ་ལ་དཔེར་ན་ལག་པ་འཇུ་ཡ་བཅུག་ར་དེ་རྩ་བ་ཉིད་ནས་ཁོ་རང་ཆོག་གི་མེད་པ་དེ་མ་ཆོག་པ་དེ་དེ་ངེས་པར་དུ་ང་ཚོ་ངོས་ནས་བརྟན་པོ་ཅིག་བཟོ་དགོས་རེད། ད་ཧ་ལས་ཀྱི་དཔེར་ན་ནོར་འཁྲུལ་ཆེན་པོ་ཅིག་བྱས་ཚར་བ་རེད། དེ་ང་ཚོ་ད་རྩ་བ་ཉིད་ནས་བཟོ་བཅོས་རྒྱག་ས་ཡོད་མ་རེད། ཕྱོགས་བཞི་མཚམས་བརྒྱད་ལ་ཁྱབ་ཚར་འདུག་བ། དེ་སོང་ཙང་ད་སྤེན་པ་ཚེ་རིང་དང་དངོས་གནས་བདེ་སྲུང་བཀའ་བློན་གཉིས་ལ་ང་ཚོ་ལག་གཉིས་ཐལ་མོ་སྦྱར་བྱས་ནས་རྒྱལ་བ་རིན་པོ་ཆེ་དངོས་གནས་ཁོ་རང་རོ། ཕྱོགས་བཞི་མཚམས་བརྒྱད་ནས་སྐྱོན་བརྗོད་བྱེད་ཀྱི་ཡོད་པ་དེ་ལ་ད་དངོས་གནས་ཁོ་རང་ད་གདོང་ལེན་བྱས་ནས། ད་དེ་ལ་ངེས་པར་དུ་ང་ཚོ་གིས་དཔེར་ན་གསལ་བཤད་བྱེད་དགོས་རེད་མ་གཏོགས། རྩ་བ་ཉིད་ནས་ཁོ་རང་འགྲིག་ཡ་ཡོད་མ་རེད་ཞུ་ཡ་རེད་བ། དེ་སོང་ཙང་ད་ད་ལྟ་ང་ཏོག་ཙམ་སྐར་མ་10་15་ཅིག་གུང་སེང་ཡོད་བ། བར་སྟོང་བྱུང་བ་བར་སྟོང་དེ་ནས་ཡོང་བྱས་ནས་ད་སྐད་ཆ་བཤད་ཡ་དེ། ཆ་ཚང་ཁོ་རང་ཚར་མ་སོང་བ། དེ་སོང་ད་དེ་ལ་ངེས་པར་དུ་ང་ཚོ་ངོས་ནས་མ་འོངས་པ་ངོས་ནས་ད་ཅིག་གཟབ་གཟབ་བྱེད་དགོས་རེད། དེ་ང་རང་ཚོ་ཇི་ལྟར་ཁོ་རང་ད་ཅིག་Voice of America ལབ་མཁན་དེ་ཨ་རི་གི་དཔེར་ན་ང་རང་ཚོ་གི་གསར་ཁང་ཕན་ཐོགས་ཡ་ཁྱོན་ནས་མེད་འཇོག་དངོས་གནས་ཁོ་རང་སྒོ་ས་ལ་ཁྱོན་ནས་ཁོ་རང་གསར་འགྱུར་ཁྱོན་ནས་ཁོ་རང་ཁྱབ་བསྒྲགས་བྱེད་མ་ཤེས་མཁན་རེད་བ། ཨ་ནི་མི་དགོས་ས་ལ་ད་ཁྱོན་ནས་གསང་དགོས་རྒྱུ་དེ་ཚོ་ཁྱོན་ནས་མ་གསང་པ་བྱས་ནས་ད་ཕྱི་གསང་བ་དེ་ཚོ་ཆ་ཚང་ཕྱི་ལོགས་ལ་ཕར་འགྲོ་བ་བྱས་ནས་ད་ང་ཚོ་ཧ་ལས་ཀྱི་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ཚང་མ་གི་སེམས་ལ་རྨ་ཁ་ཆེན་པོ་ཅིག་བཟོས་ཚར་ཡོད་རེད། ད་དེ་གསར་ཁང་ནང་ལ་ལས་ཀ་བྱེད་མཁན་དེ་ཚོ་ལ་ད་བཙན་བྱོལ་བོད་གཞུང་རེད་བ། བོད་གཞུང་ཕྱོགས་ནས་ད་དེ་ལ་ག་འདྲ་ཟེར་ནས་ད་བརྡ་ལན་སྤྲད་དགོས་འདུག་ག་འདྲ་ཟེར་ནས་ད་དེ་ལ་འདི་བྱེད་དགོས་འདུག་དེའི་ཕྱོགས་ལ་བསམ་བློ་བཏང་དགོས་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་དྲན་གྱི་འདུག་ར། ཨ་ནི་ད་དེ་འདྲའི་གི་དཔེར་ན་ཛ་དྲག་གི་གནས་ཚུལ་དེ་ང་རང་ཚོ་དངོས་གནས་ཁོ་རང་ད་བོད་རིགས་སྤུན་ཟླ་མང་པོ་ཅིག་གི་སེམས་ལ་རྨ་ཁ་བཟོས་ཚར་རེད། ད་ང་ཚོ་ག་བ་ཕྱོགས་བཞི་མཚམས་བརྒྱད་ག་བ་ལ་འགྲོ་བ་ཡིན་ན། ད་ཅིག་ཞེད་སྣང་དང་འཚེར་སྣང་དང་ད་མི་གཅིག་གིས་ག་རེ་སྐད་ཆ་དྲིས་ཡོང་མི་གཅིག་གིས་ག་རེ་ལབ་ཡོང་བསམ་ཚར་འོ་དེ་འདྲ་འདྲ་པོ་ཅིག་ནས་འགྲོ་དགོས་ཡ་གི་གནས་སྟངས་དེ་ཆགས་ཚར་བ་རེད། ད་དེའི་ཁོངས་ནས་རྒྱུ་དེ་གང་སྟེང་ནས་བྱུང་བ་ལབ་དུས་ང་རང་ཚོ་བཙན་བྱོལ་བོད་གཞུང་དང་དཔེར་ན་ལས་བྱེད་དེ་ཚོ་དགའ་ལྡན་ཕོ་བྲང་ནང་ལ་ཡོད་ཆོག་གི་དཔེར་ན་ཟ་འདྲེ་དེ་ཚོ་གི་དངོས་གནས་ཁོ་རང་འགན་མ་འཁྱེར་བའི་རྐྱེན་བྱས་ནས་བྱུང་བ་རེད་བ། འོ་ད་དེ་འདྲ་ཞུ་ཡ་གི་ཆེད་དུ་ཡང་མ་ཕྱི་ལོགས་ཐོན་བྱས་ནས་ཏོག་ཙམ་བྱས་པ་ཡིན་པ། ནི་ད་ག་ཅི་བར་ད་སེམས་ལ་དངོས་གནས་ཧ་ལས་ཀྱི་དངོས་གནས་སེམས་འཚབ་ཆེན་པོ་འདུག་ག་བ་འགྲོ་ན་དངོས་གནས་སྐྱིད་པོ་བྱེད་ཡ་མི་འདུག་ད་ལྟ་ལས་ཁུངས་ནང་བསྡད་པའི་སྐབས་སུ་མི་ཚང་མས་དེ་འདྲ་ཀྱང་སྐད་ཆ་དྲིས་ནས། ད་ག་རེ་དངོས་གནས་ཁོ་རང་ཅི་སེམས་ལ་དཔེ་སེམས་ཟང་ངེ་ཟིང་ངེ་འགྲོ་གི་བཟོ་གི་འདུག་བ། ད་བྱེད་ཡ་ནི་སྐད་ཡོད་མ་རེད། ད་དངོས་གནས་བི་ཌིའོ་ནང་ལ་ཆ་ཚང་འདི་ནས་གསལ་པོ་འདྲ་ཞིག་མཐོང་བསྡད་ཀྱི་འདུག་ང་རང་ཚོ་གི་དེ་ལ་ད་ཅི་འགྲེལ་བཤད་བརྒྱབ་ནས་ང་ཚོ་གི་རིག་གཞུང་དང་དེ་འདྲ་བྱེད་ལབ་པ་ན་དེ་ནས། ཁོ་རང་ཚོ་ཁོ་རང་ཚོའི་བསམ་བློ་བཏང་ན་ཁོ་རང་ཚོ་ཁོ་རང་ཚོའི་རིག་གཞུང་དེ་དཔེར་ན་རྒྱུད་སྡེ་བྱས་ནས་འགྲོ་གི་རེད། དེ་འདྲ་རྩ་བ་ཉིད་ནས་བྱས་ཆོག་གི་ཡོད་མ་རེད། དེ་འདྲ་བྱས་པ་ན་ཧ་ལས་ཀྱི་ངོས་ནས་ཁོ་རང་སྤྱིར་བཏང་རྒྱལ་སྤྱིའི་ཁྲིམས་དང་དཔེར་ན་ཧ་ལས་ཀྱི་ཁྲིམས་འགལ་ཆེན་པོ་རེད། དེ་ང་ཚོས་དེ་ལ་ང་རང་ཚོ་གི་དཔེར་ན་རིག་གཞུང་ཐོག་ནས་དཔེར་ན་འགྲེལ་བཤད་རྒྱག་པ་ཡིན་ན་དེ་ཁོང་ཚོ་གི་རྩ་བ་ཉིད་ནས་ཁས་ཁོ་རང་ལེན་གྱི་མི་འདུག་དེ་འདྲ་སོང་ཙང་ད་ཧ་ལས་ཀྱི་སྒོ་ནས་ཅིག་གནས་སྟངས་དཀའ་ལས་ཁག་པོ་ཞིག་ཞེ་པོ་ཅིག་ནང་སླེབས་ཚར་ཡོད་རེད། བོད་པ་ཚང་མ་ད་ཕྱི་རྒྱལ་ཁབ་ལ་བོད་རིགས་པ་ཡོད་ཆོག་གི་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་ད་མང་ཆེ་ཡུལ་ཤུལ་གྱི་ཆོས་ལུགས་ཀྱི་རྗེས་འབྲང་པ་དེ་ཚོ་གི་གཞུང་ལ་ད་སྐྱབས་བཅོལ་ནས་བསྡད་ཡོད་དུས། ཨེ་ནི་ཁོང་ཚོ་གི་དྲི་བ་དྲི་ཚིག་བྱེད་པའི་སྐབས་སུ་ལན་མ་རྒྱག་ན་མ་འགྲིག་ལན་རྒྱག་ན་ག་རེ་རྒྱག་དགོས་ན་ད་ཅི་རྩ་བ་ཉིད་ནས་ཁོ་རང་ད་ཧ་མ་གོ་བྱས་ནས་བསྡད་དགོས་ཡ་གི་གནས་སྟངས་ཆགས་ཡོད་ར། དེ་སྤྱིར་བཏང་ཁོ་རང་ད་དངོས་རྒྱུ་གང་ལ་བརྟེན་ནས་བྱུང་བ་ལ་ད་ང་རང་ཚོ་བཙན་བྱོལ་བོད་གཞུང་ནང་ལ་ཕྱག་ལས་གནང་མཁན་བདེ་སྲུང་ནང་ཡོད་མཁན་གྱི་དཔེར་ན་ཕྱག་ལས་གནང་མཁན་སྔོན་མ་ནས་རྒྱལ་བ་རིན་པོ་ཆེ་ལ་དངོས་གནས་སྐུ་སྲོག་ལ་དངོས་གནས་ཅི་ཡག་པོ་བྱས་ནས་དངོས་གནས་བདག་གཉེར་མ་བྱས་པ་བྱས་ནས་མི་གང་བྱུང་ཕྱོགས་བཞི་མཚམས་བརྒྱད་ནས་སླེབས་རྒྱུ་ཚང་མ་རྒྱལ་བ་རིན་པོ་ཆེ་སྐུའི་མདུན་ལ་བཅར་རྒྱུ་རེད་བ། བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་གཟུགས་དེ་ཚོ་ཚང་མ་ལ་དཔེར་ན་ལག་པ་འཇུ་བཅུག་པའི་རྒྱུ་མཚན་བརྟེན་ནས་བྱུང་བ་རེད་ཞུ་ཡ་ཡིན་ད་ངས།